ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཟ་ཁང་ལ་ཡ་གནམ་གཤིས་ཚ་བ་37 38་རེད་ཤག་ར། ད་ཧྥ་རན་སི་ནང་ལོགས་ལ་འདི་བདུན་ཕྲག་ཚ་བ་དཔེ་ཆེན་པོ་རེད་ཤག་ཨ་ནི་ངའི་བརྙན་ཐུང་ད་འདི་སྔོན་བདུན་ཕྲག་འདི་སྔོན་གྱི་བརྙན་ཐུང་གཉིས་ལ་གཟིགས་ཡོད་ཀྱི་རེད། ད་དེ་རིང་དེ་ཟ་ཁང་ལ་ཡ་ལས་ཀ་ལས་བསྡད་ཡོད། ཨ་ནི་ཟ་ཁང་ནང་ལོགས་ལ་ད་འདིར་རྐྱང་གི་ཨ་ནི་ག་རེ་ཟ་མེ་སྤར་དགོས་རེད་བ། དེ་ནི་ཚ་བ་ཡང་མགྱོགས་འདི་ལས་ཆེ་ཡ། འོ་འདི་འདྲ་རེད་ཤག་ད་ངེད་ཀྱི་ཚ་བ་འདི་ནང་ལ་ཡ་ད་ལས་ཀ་ད་ནམ་རྒྱུན་ནང་བཞིན་བྱེད་བསྡད་རོ། ཨ་ནི་ད་ལས་ཀ་གྲ་སྒྲིག་བྱས། ཨ་ནི་འདི་འདྲ་བྱས་བྱས་བརྙན་ཐུང་ཐུང་ཐུང་ཅིག་བཟོས་དགོས་བསམ་སོང་། ད་བརྙན་ཐུང་འདི་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་འདི་ག་རེ་ཤག་ལབ་ན། ད་དེང་སང་ཆ་ལ་རོ། ད་རྒྱ་མི་གི་ཟ་ཁང་ལ་འོར་ད། ཟ་ཁང་མང་པོ་ཅིག་གི་ཚོང་མ་རྒྱུག་བྱས་ཨ་ནི་སྒོ་རྒྱག་གི་འདུག་སྒོ་བརྒྱབ། ཨ་ནི་བོད་པ་ཁ་ཤས་རོ་ད་ལས་ཀ་བྱས་བྱས་རྒྱུན་རིང་པོ་འགྲོ་རོ། ཨ་ནི་རྒྱ་མི་སྦྱིན་བདག་གིས་ཤོག་གུ་སྟོང་པ་ལ་ཡ་སའིན་རྒྱག་བཅུག་གི་ཡོད་ཟེར་ད། ཁ་སང་དེ་བ་ང་ལ་འབྲེལ་བ་བྱེད་མཁན་དེ་འདྲ་བྱུང་སོང་། ཨ་ནི་ཤོག་གུ་སྟོང་པ་ལ་ཡ་སའིན་རྒྱག་དུས་ད་འདི་རེད་འདུག Resignation letter། ཨ་ནི་démissionner ལབ་ཡོད་རོ། ད་ཁྱོད་རང་རྩ་དགོངས་ཞུ་གི་ཡོད་ལབ་དགོས་རེད། ད་ཁོ་དཔལ་འབྱོར་ཉམས་རྒུད་ཐོག་ནས་ཡ་སྒོ་རྒྱག་གི་ཡོད་རེད་ད་རོ། ཡིན་ནའི་ཁྱོད་རང་ལ་ག་བྱེད་དགོས་རེད། ཁོ་གི་དངུལ་ཆད་ཐོབ་ཐང་མེད་པ་བྱས། རྩ་དགོངས་ཞུ་བཅུག་ཨ་ནི་ཁོ་གི་ཟ་ཁང་འདི་སྒོ་རྒྱག་གི་ཡོད་རེད་ད། ཁ་སང་བུ་གཅིག་ང་ལ་འབྲེལ་བ་བྱས་སོང་། ནམ་རྒྱུན་ནས་ཁོ་རང་ང་ལ་འབྲེལ་བ་འདྲ་བོ་འདུག་ད་རོ། ཁོ་ཚོ་ཟ་ཁང་གནས་སྟངས་ཨེ་འདྲ་འདྲ་བོ་ཆགས་སོང་ས། ཨ་ནི་བོད་པ་བུ་གསུམ་ཙམ་ཡོད་རེད་ས། ཨ་ནི་གཉིས་ཀྱིས་ད་མཚན་རྟགས་རྒྱག་ཚར་ཡིན་ཟེར་བ། ཨ་ནི་ཁོ་རང་མཚན་རྟགས་རྒྱག་མེད་ད་ག་བྱེད་དགོས་རེད་ལབ་ས། ད་འགྲོ་སྟངས་འདྲ་བོ་བྱེད་རོགས། ངེད་ཀྱིས་ད་ང་རང་ཧ་གོ་རྒྱུ་བྱེད་རོགས། ནམ་ཞག་རྒྱུན་དུ་ནས་ནི་ལམ་སྟོན་བྱེད་བསྡད་ནང་བཞིན་ལབ་ཡིན་པ། འདི་སའིན་རྒྱག་ཡ་ཡོད་མ་རེད་ལབ་ཡིན་རོགས། ཨ་ནི་སའིན་རྒྱག་ཡ་མེད་དུས་རོགས། ཨ་ནི་སྦྱིན་བདག་འདི་དང་ང་སྐད་ཆ་བཤད་བཅུག་སོང་། སྐད་བཤད་བཅུག་དུས་ངས་ཁོ་ལ་ལབ་ཡིན་པ། འདི་སའིན་ག་འདྲ་རྒྱག་དགོས་རེད། སའིན་རྒྱག་ན་ཁོ་démissionner ཆགས་དགོས་རེད་བ། ཁོས་རང་licenciement économique ཐོག་ནས་སྒོ་རྒྱག་གི་ཡོད་ན་ཨ་ནི་ཁོ་ལ་CSP གི་rights ལབ་ཡོད་རེད་བ། ཁོ་ལ་droit de CSP ཡོད་རེད་ཟེར་ནི་ག་འདྲ་རེད་ལབ་ཡིན་པ། ཁོ་ལ་དངུལ་ཁོ་རང་མེད་ས་སྤྲད་ཡ། དངུལ་སྤྲད་མེད་ན་གི་འདི་ཧྥ་རན་སི་ལུང་པ་རེད་ལབ་ཡིན་པ། ཁྱོད་དངུལ་སྤྲད་མེད་ལབ་ཡོད་མ་རེད་ལབ་ཡིན་རོ། ང་ལ་དངུལ་མེད། société ལ་དངུལ་ཡོད་མ་རེད་ཟེར་ད། རྗེས་ལ་ཡང་མ་སྐད་བཤད་དུས་རོ། ཁོ་སའིན་མ་རྒྱག་ན་འདི་རང་བཞག་ཡ་རེད་མ་གཏོགས་ག་ཡེ་བྱས་ཡོད་མ་རེད་གཏོང་དོ་བཤད་ཟེར་རོ། ཁོ་རང་ལ་ཤོག་གུ་སྒང་ལ་ད་déclaration གླ་ཆ་ག་ཚོད་ཡོད་ནའི་རོ། འོ་འདི་རག་འདི་རེད་ས་སའིན་མ་རྒྱག་ན། ཨ་ནི་རྗེས་ལ་རོ། ངས་ཁོ་ལ་སའིན་མ་རྒྱག་ལབ་ཡིན་པ། སའིན་མ་རྒྱག་ལབ་དུས་རོ། རྗེས་ལ་རྒྱ་མི་སྦྱིན་བདག་རླུང་ལངས་ད་སའིན་མ་རྒྱག་ནི། རླུང་ཡོད་འདུག་ཟེར་སྟོན་གྱི་འདུག་ལབ་ཟེར་རོ་ཁོ་ལ། ཁོ་དེ་རིང་རང་འདི་ཉར་ཆོག་མེད་ལབ་འདུག་ས། སའིན་རྒྱག་མཁན་གཉིས་དེ་ད་ཉར་ལྷོད་ལྷོད་འགྲོ་ཡ་ཡོད་ས་རོ། ཁོ་ཉར་ཆོག་མེད། ཁོ་དེ་རིང་རང་ཐོན་དགོས་ཡོད་ལབ་འདུག་ས་ཕ་ནས། ཨ་ནི་ཁོ་ཨེ་འདྲ་ཐོན་གྱི་མེད་ལབ་འདུག་ཐོན་ཆོག་ཆོག་འགྲོ་ཡོད་ས་མ་རེད། ཡིན་ནའི་ངས་ད་ཁོ་ལ་ཡིན་ལབ་ཡིན། ཆུ་ཚོད་ག་ཚོད་ལངས་པ་རེད་ལབ་ཡིན་པ། ཆུ་ཚོད་1་ལངས་པ་རེད་ས། ཁོ་ཉར་བཅུག་མེད་ལབ་ན་ཐོན་ཤོག་ན་འགྲིག་འདུག་བ་ལབ་ཡིན་པ། ད་འདི་རྗེས་ལ་process འགྲོ་དགོས་རོ། ག་འདྲ་འགྲོ་དགོས་རེད་ལབ་ཟེར་རོ། ངས་ཧྥ་རན་ཆི་སྐད་ད་ཏིས་ཡག་པོ་ཤེས་དགོས་རོ། ག་དུས་ཡིན་ན་གི། ཧྥ་རན་ཆི་སྐད་མ་ཤེས་ན་ཡང་ཏིས་དཀའ་ངལ་ཡོད་རོ། ངས་ལབ་ཡིན་པ། Inspection du travail ད་travail ལ་rendez-vous ལེན་དགོས་རེད་པ། Inspection du travail ལབ་ཡི་དེ་ལ་ཁ་ཐུག་བཅར་ཡ་མི་འདུག་སོ་སོ་སོ་département ག་བ་ཡིན་ན་གི་inspection du travail འདུག་དེ་ལ་ཡ་rendez-vous ལེན་ནས་ནི་གནས་སྟངས་འདི་ཚོ་བཤད་རེད་ལབ་ཡིན་རོ། appointment ལེན་བྱེད་འགྲོ་ནས། འདི་ནང་བཞིན་གྱི་France Travail ལ་གི་གནས་སྟངས་འདི་ཚོ་བཤད་ན་ཡང་France Travail ལ་ཡ་ད་ལས་བྱེད་ཡག་པོ་འཁེལ་ན་རོགས་པ་འདྲ་བོ་བྱེད་ཀྱི་ཡོད་ཟེར། ཡིན་ནའི་France Travail གི་ད་ག་རང་རེད་ད། Inspection du travail ལ་རྒྱུགས་ལབ་ཡོད་རོ། ད་རྒྱ་མི་སྦྱིན་བདག་འདི་ང་སྐད་ཆ་བཤད་ཡ་མ་བྱེད་དུས་རོ། ཨ་ནི་རྗེས་ལ་ནི་ཁོ་སའིན་མ་རྒྱག་རོ། ཁོ་ལ་ཡིན་ལབ་ཤི་ད། ཁྱོད་ལ་chômage བཟོ་དགོས་ཟེར་ནི་ཁོས་སའིན་རྒྱག་ལབ་ཤི་ད། ཨ་ནི་ད་ཁོ་སའིན་མ་རྒྱག་བྱས་ཨ་ནི་མགོ་ཚོས་ཀྱི་ཡོད་པ་འདྲ་བོ་བྱས་ཨ་ནི་ངའི་མཉམ་པོ་སྐད་བཤད་བྱེད་རོ། རྒྱ་མི་སྦྱིན་བདག་འདི་ཏིས་འདི་ཕྱིན་ཟེར། ད་ཁོ་ལ་chômage བཟོ་དགོས་ཤིག་ནི་ལབ་ཤི། སྤུ་གུ་གཞན་པ་གཉིས་འདི་སའིན་རྒྱག་ཤག་འདུག་རྗེས་ལ་ངས་ལབ་ཡིན་པ་ཁོ་ལ། ཁྱོད་ལ་chômage ལས་ཀའི་ཐོབ་ཐང་ཡག་ག་ད་CSP ལབ་ཡ་འདི་རག་ཡ་ཡོད་རེད་ལབ་ཡིན་པ། CSP ལབ་ཡ་འདི་ཐོབ་ཐང་འདི་ག་རེ་འདུག་ལབ་ན། ཟ་ཁང་འདི་licenciement économique ཐོག་ནས་སྒོ་རྒྱག་ན་རོ་བ། ད་འདི་འདྲས་ང་འབྲེལ་བ་མང་པོ་བྱུང་སོང་། ཉི་མ་ངའི་སྐྱེ་དམན་ཡིན་ན་གི་འོ་འདྲ་བྱས་ནས་བསྡད་རྒྱུ་རེད། འདི་ནང་བཞིན་ངའི་སྐྱེ་དམན་ལ་བྱུང་བ་ནང་བཞིན་གྱི་ངས་མི་མང་པོ་ལ་ལམ་སྟོན་བྱས་ནས་རོ། འདི་འདྲས་ཆགས་རྒྱུ་ཡོད་རེད་ད། ཁོ་ལབ་ཀྱི་རོ་སྤུ་གུ་འདི་གིས་CSP གི་ཐོབ་ཐང་འདི་རྒྱ་མི་ཟ་ཁང་ལ་རག་གི་རེད་ལབ་ཀྱི། རྒྱ་མི་ཟ་ཁང་གིས་འདི་འདྲས་སྤྲད་རྒྱུ་བྱུང་ཡོད་རེད་ལབ་ཡིན་པ། སྤྱིར་བཏང་ཧྥ་རན་སི་ནང་ལོགས་ལས་ཀ་ག་པར་བྱས་ནའི་གཅིག་པ་རོ། རྒྱ་མི་ཟ་ཁང་ཡིན་ན་རེད་ག་རེ་ཡིན་ན་རེད་རོ། ཁོ་གིས་ག་རེ་ཟ། ད་རྗེས་ལ་གནས་སྟངས་ག་རེ་ཆགས་ཡོད་མེད་ད་ཧ་གོ་མ་སོང་ད་རོ། ཡིན་ནའི་གི་ད་རྗེས་ལ་ད་ངས་ག་རེ་ལབ་ཡ་ཡིན་ལབ་ན་བརྙན་ཐུང་འདི་བརྒྱུད་བྱས་རོ། རྒྱ་མི་ཟ་ཁང་ལ་ལས་ཀ་བྱེད་ཀྱི་ཡོད་ན། ཨ་ནི་ཟ་ཁང་དཔལ་འབྱོར་ཉམས་རྒུད་ཐོག་ནས་སྒོ་རྒྱག་གི་ཡོད་ན་རོ། དེ་ལ་licenciamento econômico ལབ་ཀྱི་འདུག་དེ་ཚོ་ཚང་མ་རོ། ཁོ་གི་ཟླ་བ་གཅིག་སྔོན་ལ་ད་ཟླ་བ་གཅིག་གཉིས་སྔོན་ལ་རོ། གཞུང་ལ་ཡ་འབྲེལ་བ་བྱེད་དགོས་ཟེར། ད་ཁོ་རང་གི་སོ་སི་ཏེ་ད་དེ་འདྲ་འདུག་ཨ་ནི་ཁོ་དཔལ་འབྱོར་ཉམས་རྒུད་ཐོག་ནས་གྱོང་གུད་འགྲོ་གི་ཡོད་ན། ཨ་ནི་ལས་བྱེད་ད་མ་ལས་བྱེད་བཞག་པ་ཡིན་ནའི་གི་རོ། ལས་བྱེད་གསར་ཤོས་འདི་མར་བཞག་གི་འདུག་ད་སུ་དང་ལཱསི་ལ་འཛུལ་ཡོད་ནའི་འོ་འདི་བཞག་གི་འདུག་དེ་ནང་བཞིན་ད་རྦད་ཁོ་ར་སྒོ་རྒྱག་ཡོད་ན་ད་ཚང་མ་བསྡད་རོ། ཨ་ནི་འདི་ནས་ཨ་ནི་ག་རེ་ཟ། ད་དང་པོ་ནོ་ཊིས་རེ་བཏང་གི་འདུག་ནོ་ཊིས་བཏང་བྱས་ཨ་ནི་རྗེས་ལ་སའིན་རྒྱབ་ཡར་མར་བྱས། ད་སེ་ཨེས་བི་གི་ཨེག་སེབ་བྱས་ན་རོ། ཁོ་ག་ཅིག་དངོས་གནས་ཀྱི་དཔལ་འབྱོར་ཉམས་རྒུད་བྱས་བྱས་སྒོ་རྒྱག་གི་འདུག་ལབ་ན་རོ། ཁྱོད་རང་གི་ficha de PAI ལབ་རོ། ficha de PAI ལབ་རོ། གླ་ཆ་1900ཡིན་ན་རེད་རོ། ཨ་ནི་2000ཡིན་ན་རེད། འདི་གང་ཚང་ཨ་ནི་ཁྱོད་རང་ལ་ལོ་གཅིག་ད་ལོ་གཅིག་དང་ཕྱེད་ཀ་ལས་ཀ་བྱེད་ཡས་ཀྱི་རྒྱུན་རིང་ལ་དཔག་པའི་རོ། ད་ངས་ཧ་གོ་ཡ་ལ་ད་ལོ་གཅིག་རག་གི་རེད་ལབ་ཀྱི་འདུག་འོ་འདི་ད་ཁྱོད་རང་ཤོག་གུ་སྒང་ལ་ག་རེ་ཡོད་ནའི་གི་འོ་ད་ག་རང་རག་གི་འདུག་འདི་ཡིན་དུས་ག་ལ་རྒྱ་མི་ཟ་ཁང་ནས་ཤོག་གུ་སྟོང་པ་ལ་སའིན་རྒྱབ་ལབ་ན་རོ། ཨ་ནི་སའིན་མ་རྒྱབ། ད་སོ་སོ་སྐད་ཤེས་ཀྱི་ཡོད་ན་ཡག་ཤོས་བྱས། སྐད་ཤེས་ཀྱི་མེད་ན་ད་སྐད་སྒྱུར་གྲ་སྒྲིག་བྱེད་དགོས་ཡོད་པ་རོ། འོ་འདི་འདྲ་བྱས་འདུག་ལབ་ཡིན་རོ། ད་ཁྱོད་རང་ལ་སེ་ཨེས་བི་གི་རའིཊ་སི་དེ་རག་གི་རོ། རག་དུས་སྐབས་ལ་རོ། ད་འདི་ཞུས་ཡར་མར་རག་ཡ་ལ་ཟླ་བ་གཉིས་ད་འགོར་གི་རོ། འདི་ནས་དངུལ་རག་ཡ་འདི་འགོ་བཙུགས་ན་རོ། ཁྱོད་ལ་ཡང་བསྐྱར་ལས་ཀ་ཅིག་རག་ན་སེ་དེའི་ཀོན་ཊེག་ལ། ཨ་ནི་ཁྱོད་རང་འདི་སེ་ཨེས་བི་གི་དངུལ་འདི་ཟ་ནི་མ་བསྡད་ཡ་བྱས། ད་ཧྥ་རན་སི་ཐ་ཝའི་གི་ཀོང་སའི་ཡིན་ན་རེད། སེ་ཨེས་བི་གི་ཀོང་སའི་ལ་རོ། ལས་ཀ་སེ་དེའི་ག་ཅིག་འདི་རག་སོང་ལབ་ནི་རོ། ཀོན་ཊེག་འདི་བཏོན་ན་མི་འདས། ཁྱོད་ལ་རོ། prime de reclamação ལབ་ནི་རོ། སྒོར་མོ་ཡན་ད་3000ཚར་སི་རེད། འོ་ད་གླ་ཆ་ག་འདྲ་རྩིས་རྒྱག་ཡོད་ན་གཅིག་རག་གི་འདུག་ད་རོ། འདི་སྐད་ག་ལ་འོར་ད་རག་སྟངས་ཅིག་འདུག་ད་ཁྱོད་རང་ལ་2800་3000འདི་བར་ལ་རག་གི་འདུག་རྔན་པ་ཅིག་རོ། ཐེངས་མ་གཉིས་རག་གི་འདུག་ད་འོ་འདི་འདྲས། ཁ་སང་ཉེ་ཆར་མི་གཉིས་ལ་འདི་རག་ཡོད་རེད། prime de reclamação ལབ་ཀྱི་འདུག་འོ་འདི་རག་ཚར་གི་རོ། ཨ་ནི་སེ་དེའི་ཀོན་ཊེག་འདི་ཕར་སྤྲད་ནི་རག་གི་རོ། རག་པའི་རྗེས་ལ་རོ། རྔན་པ་དང་པོ་ཅིག་རག་གི་རོ། ད་prime de reclamação། དེ་ནས་ཀོན་ཊི་ནིའུ་ཟ་ཁང་ད་ག་རང་ལ་ལས་ཀ་བྱེད་ནི་རོ། ficha de PAI གཅིག་གཉིས་གསུམ་ཟླ་བ་གསུམ་པ་ག་ཅིག་ཡང་བསྐྱར་བཏོན་ན་རོ། ཡང་བསྐྱར་prime de reclamação ལབ་ནི་ཡང་བསྐྱར་རག་གི་འདུག་རྔན་པ་གང་འདི་ག་ཅིག་གཅིག་པ་གཅིག་རྐྱང་། ཁྱོད་ཀྱི་ཀོན་ཊེག་སེ་དེའི་འདི་ཕར་བཏང་བ་དང་མི་འདས། ཁྱོད་རང་ལ་ཡི་གེ་སླེབས་ཀྱི་འདུག་ཁྱོད་རང་ལ་ཡ་prime de reclamação ད་ཁྱོད་ཀྱི་ཌི་མཱན་ཌི་བྱེད་རོ། འོ་འདི་ག་རག་གི་རེད་ལབ་ནི། འོ་འདི་འདྲ་བྱས་འདུག་ལབ་ཡིན་རོ། ཨ་ནི་དེང་སང་ཆ་ལ་ད་འཛམ་གླིང་དཔལ་འབྱོར་ཉམས་རྒུད་འགྲོ་གི་ཡོད་ན་གི། ཧྥ་རན་སི་ནང་ལ་ཡ་ཟ་ཁང་ནང་ཟ་མཁན་ཉུང་ལ་འགྲོ་གི་ཡོད་ན་རོ། དེ་ནང་བཞིན་ཟ་ཁང་འདིར་འདུག་ཟ་ཁང་ནམ་ཞག་རྒྱུན་དུ་ནས་ཚོང་ཡོད་ནའི་གི་རོ། ད་དེ་ལ་ཟ་ཁང་གཅིག་ཕ་གིའི་ཟ་ཁང་གཅིག་ཡོད་ད་རོ། ཕ་གིའི་ཟ་ཁང་འདི་གི་ནང་ལོགས་ལ་རོ་རི་ནོ་ཝེ་ཤིན་ལབ་རོ། ལས་ཀ་རི་ནོ་ཝེ་ཤུགས་ཆེན་པོ་ཅིག་བྱེད་རོ་ལས་ཀ་ཨ་ནི་རྫིག་པོ་བཟོས་དུས་ག་ནས་འདི་ནས་ཟ་ཁང་འདི་ཟ་མཁན་རྦད་ཉུང་ལ་འགྲོ་གི་འདུག་ཨ་ནི་འོ་འདི་འདྲ་བྱས་བྱས་ཟ་ཁང་མང་པོ་སྒོ་རྒྱག་གི་འདུག་ད་ངའི་རོགས་པ་སླེབས་སོང་། ཨོ། ལྷན་རྒྱས་ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ལས་ཀ་བྱེད་དུས་བརྙན་ཐུང་ཅིག་བཟོས་བསྡད་རོ། འདི་སྐབས་ལ་ནི་ངའི་གི་རོགས་པ་ལས་རོགས་ལས་བྱེད་ཨ་ནི་བརྙན་ཐུང་འདི་མུ་མཐུད་ནས་བཟོ་ཡ་བྱུང་མ་སོང་། ད་ངས་གི་ག་རེ་ཞུ་ཡ་ཡིན་ལབ་ན་རོ། ད་དེང་སང་ཧྥ་རན་སི་ནང་ལོགས་ལ་ཡ་གནམ་གཤིས་ནི་ཚ་བ་ཧ་ཅང་གི་ཆེན་པོ་བྱས། ཨ་ནི་ཁྱེད་རང་ཚོ་ད་ཕར་ཚུར་ག་པར་ཕེབས་ནའི་གི་རོ། ཨ་ནི་ཆབ་བསྣམས་བྱས་ཨ་ནི་ཕེབས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཆབ་འདི་དུས་ཚོད་ཡང་སེ་ཡང་སེ་ལ་མཆོད་ཡ་བྱེད་རོ། འདི་མེད་ན་ཨ་ནི་གཟུགས་པོ་ལ་ཡ་ཨ་ནི་ཆུ་སྐམ་བྱེད་རོ། ཨ་ནི་མགོ་ན་ཡ་ད་འདི་འདྲའི་འདྲ་མ་འདྲ་ཡོང་གི་ཡོད་ས་རེད། འདི་ཡིན་དུས་ཨ་ནི་གཟུགས་པོ་ག་དུས་ན་གྲང་མོ་བཞག་ཡ་བྱེད། ཨ་ནི་ཆབ་ཡང་སེ་ཡང་སེ་མཆོད་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་ད་ལྟ་ཆ་ལ་ཡ་ཧྥ་རན་སི་ནང་ལ་གནམ་གཤིས་ཚ་བ་བྱས་བྱས། ཁ་སང་གཟའ་རེ་མིག་དམར་ཕུར་བུ་པ་སངས་ཅིག་ལ་བྱས་སློབ་གྲྭ་དང་ཚང་མ་གུང་སེང་བཞག་བཞག་འདུག་འོ་འདི་འདྲ་རེད། ཨ་ནི་ང་རང་འདྲ་བོ་ཡིན་ན་ལས་ཀ་དེ་ཟ་ཁང་ནང་ལ་ཡ་མུ་མཐུད་བྱེད་བསྡད་ཡོད། ཟ་ཁང་ནང་ལ་ཡ་ཟ་མཁན་ནམ་ཞག་རྒྱུན་དུ་ནས་སླེབས་མཁན་ནང་བཞིན་སླེབས་ཀྱི་མི་འདུག་ཨ་ནི་ཚོང་གི་སྐྱོ་ལ་བས་བརྒྱ་ཆ་50་60མ་ཚོང་སྐྱོ་ལ་འགྲོ་ཤག་འོ་འདི་འདྲ་རེད་ཤག་ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟ། ཕལ་ཆེར་ངེད་ཀྱིས་འདི་བཤད་ཡིན་བསམ་སོང་། ད་licenciamento econômico ལབ་ཡ་ཡོད་རེད་བ། ད་ད་ལྟ་ང་ཚོ་བོད་པ་མང་པོ་ཅིག་ཨ་ནི་ཧྥ་རན་སི་ནང་ལོགས་ལ་ད་བོད་པ་བརྒྱ་ཆ་100ནས་ཆ་བཞག་ན་བརྒྱ་ཆ་60་70རེད་བ། ཨ་ནི་ཟ་ཁང་ནང་ལས་ཀ་བྱེད་མཁན་ཤ་སྟག་ཆགས་བསྡད་ཡོད་རེད། དེ་ཟ་ཁང་ནང་ནས་ཡ་རྒྱ་མི་ཟ་ཁང་ནང་ལ་ཡ་ལས་ཀ་བྱེད་བསྡད་མཁན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཟ་ཁང་ནང་ལས་ཀ་བྱེད་བསྡད་དུས་རེད་བ། ད་ཁྱེད་རང་ཟ་ཁང་དེ་ལ་ཡ་ད་ཚོང་མ་ཕོག་བྱས་སྒོ་རྒྱག་ཡ་ལ་སོགས་པ་རེད་བ། འདི་ནང་བཞིན་གྱི་ག་ལབ་དགོས་རེད་ད། ཨ་ནི་ད་ཟ་ཁང་ནང་ལོགས་ནས་གནས་སྟངས་འདྲ་མ་འདྲ་ཡོང་གི་རེད་བ། འདི་ནང་ལོགས་ནས་ད་ཁྱེད་རང་གི་ཐོབ་ཐང་རག་དགོས་ཡ་དེ་འདྲ་ཡོད་རེད་བ། ད་ཕལ་ཆེར་མི་མང་པོ་ཅིག་ད་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ར་བ། ཡིན་ནའི་གི་འདི་ནང་ལོགས་ལ་ཡ་ང་རང་གི་ད་ལྟ་བར་དུ་མི་ལ་རོགས་པ་བྱེད་རྒྱུ་ངེད་ཀྱི་ཉམས་མྱོང་ཅིག་ཡོད་ར་བ། ནི་ད་སོ་སོ་ལས་ཀ་མཚམས་བཞག་པ་ཡིན་ན་ཐོབ་ཐང་ག་རེ་ག་རེ་རག་གི་ཡོད་མེད་ད་འདི་ཚོ་ཁ་སང་ཅིག་བཤད་བྱས་ཡིན་ཏེ་མུ་མཐུད་ནས་བརྙན་ཐུང་འདི་འགྲོ་ཐུབ་མ་སོང་། ད་ང་ཚོ་ཧྥ་རན་སི་ནང་ལོགས་ལ་ཡ་ལས་ཀ་བྱས་བྱས་ཁྱོད་རང་ར་བ། ཨ་ནི་ཟླ་བ་6་ཕྱིན་པ་ཡིན་ན་ལས་ཀ་བྱས་ནས་ཟ་ཁང་གཅིག་ནང་ལོགས་ལ་ར་བ། ཨ་ནི་ཀོན་ཊེག་CDE་ཡིན་ནི་ར་བ། ཨ་ནི་ཟླ་བ་6་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་ལ་ཡ་ད་འདི་ནང་ལོགས་ལ་ཆུ་ཚོད་ཀྱི་ག་ཚོད་རེ་ཅིག་ཚང་དགོས་ཀྱི་འདུག་ར་བ། འདི་ཚང་བ་ཡིན་ན་ད་སྦྱིན་བདག་འདི་གིས་ཁྱོད་རང་བསྡད་རོགས་གྱིས་ཟེར་ནི་ང་ཚོང་ཞེ་དྲག་མི་འདུག་ཟེར་དེ་འདྲས་ཀྱི་གནས་སྟངས་འདྲ་བོ་བྱུང་ཡོད་ན་ད་སྦྱིན་བདག་འདི་ལ་ཡ་ལས་ཀ་བྱེད་མཁན་མི་ལྔ་དྲུག་བདུན་ཡོད་ན་ད་མི་གཅིག་བསྡད་རོགས་གྱིས་ལབ་ན་ར་བ། དེ་ལ་ག་རེ་འདུག་སྦྱིན་བདག་དང་ཁྱོད་རང་གཉིས་སྐད་ཆ་བཤད་བྱས་ད་ང་ལ་ཡ་ཤོ་མཱཇ་ཨ་ནི་བཟོ་དགོས་ཡོད་ཟེར་ལབ་ཡོད་ཅོ། སྦྱིན་བདག་ཡིན་ནའི་གི་ཁྱོད་རང་ལ་ཡ་ཤོ་མཱཇ་བཟོ་དགོས་ཟེར་ལབ་ཡོད་ཅོ་མ་རེད། དེ་ལ་ཡ་རུབ་ཅུར་ཀོན་ཝེག་སི་ནེལ་ལབ་ཡོད་དོ། ཨ་ནི་རུབ་ཅུར་ཀོན་ཝེག་སི་ནེལ་ལབ་ཡོད་དེ་ཕོམ་ཤོག་ཅིག་རྒྱང་ཡས་འདུག་ར་བ། འདི་རྒྱང་བྱས་ཨ་ནི་ཁོང་ཚོ་གི་ད་ག་བ་ལ་བཏང་གི་ཡོད་ན་ར་བ། མི་ནི་སི་ཊར་དུ་ཐ་ཝའི་ལ་བཏང་གི་ཡོད་ན་གི་ཡང་དི་རིད་རེ་ག་རེ་ཅིག་ཚོགས་པ་ཞིག་འདུག་དེ་འདྲས་ཅིག་ལ་བཏང་བྱས་ཨ་ནི་ཁོང་ཚོ་གི་ཞིབ་འཇུག་བྱས་ར་བ། ཁྱོད་རང་ལ་ཡ་རུབ་ཅུར་ཀོན་ཝེག་སི་ནེལ་ཐོབ་གི་འདུག་མི་འདུག་འདི་ཚང་མ་དུས་ཚོད་འདི་ཟླ་བ་1་འདྲ་བོ་འགོར་གི་འདུག་ཁོང་ཚོ་གི་ཞུ་བ་དང་ཁྱོད་ལས་ཀ་མ་གཡུག་པ་བྱས་ལས་ཀ་མུ་མཐུད་ནས་བྱེད་བསྡད་ར་བ། ཁོང་ཚོ་གི་ཨེག་སེབ་བྱེད་ན་ཨ་ནི་ལས་ཀ་འདི་མུ་མཐུད་ཁ་ས་ལས་ཀ་འདི་གཡུག་ཡས་བྱས་དེ་ནས་ཨ་ནི་ཧྥ་རན་སི་ཐ་ཝའི་ལ་ཨོན་སི་ཀི་རིག་བྱས་ར་བ། མིང་འགོད་བྱས་ཨ་ནི་ཁྱོད་རང་ལ་ཡ་ཤོ་མཱཇ་རག་ཡས་དང་འདི་འདྲས་གཏན་འཁེལ་གི་འདུག་ཤོ་མཱཇ་འདི་དུས་ཚོད་ག་ནས་ག་ག་བར་དུ་རག་གི་ཡོད་མེད་དང་འདི་ཚང་མ་ཨ་ནི་ཧྥ་རན་སི་ཐ་ཝའི་གི་ཨེབ་ལི་ཀེ་ཤིན་ནང་ལོགས་ལ་ར་བ། ཉི་མ་ལ་ཡ་དངུལ་ག་ཚོད་རག་གི་ཡོད་མེད་ཨ་ནི་ལོ་1་རག་གི་ཡོད་ན་ལོ་1་དང་ཕྱེད་ཀ་རག་གི་ཡོད་ན་འདི་ཚང་མ་ཨེབ་ལི་ཀེ་ཤིན་ནང་ལ་ཐོན་ཡོང་གི་འདུག་འོ་འདི་འདྲ་རེད་ཤག་རུབ་ཅུར་ཀོན་ཝེག་སི་ནེལ་ལབ་ཡས་འདི་ག་རེ་འདུག་ལབ་ན་སྦྱིན་བདག་དང་ཁྱོད་རང་གཉིས་བར་ལ་ཡ་མོས་མཐུན་ཡོད་བྱས་ར་བ། ཨ་ནི་བཟོ་ཡས་ཀྱི་ཡིག་ཆ་ཅིག་རེད་ཤག་འོ་འདི་རེད་ཤག་ད་ཐོབ་ཐང་རྩོད་ཡས་ཅིག་ཡོད་ར་བ། ད་གལ་སྲིད་སྦྱིན་བདག་འདི་ཟ་ཁང་ཚོང་མེད་བྱས་ར་བ། ཨ་ནི་མི་ཉུང་ལ་བཏང་ཡས་ད། ད་ཟ་ཁང་རྦད་ཁོ་རང་སྒོ་རྒྱག་ཡས་ད་འདི་འདྲས་ཀྱི་གནས་སྟངས་ཆགས་ན་ར་བ། ལི་སེན་སི་མོ་ཨི་ཀོ་ནོ་མིག་ལབ་ཡོད་དོ་དེ་ལ་ཡ། ལི་སེན་སི་མོ་ཨི་ཀོ་ནོ་མིག་ཆགས་ཡིན་ན་ར་བ། ད་ཁོ་རང་གི་ཟ་ཁང་འདི་རྦད་སྒོ་རྒྱག་ཡས་མེད་པ་བྱས་མི་གཅིག་གཉིས་མར་བཞག་གི་ཡོད་ན་བསྡད་རོགས་གྱིས་ལབ་ན་ར་བ། མི་འདི་ག་རེ་འདུག་ཟ་ཁང་འདི་ནང་ལ་ལས་ཀ་ཀོན་ཊེག་CDE་སྒང་ལ་ར་བ། ཨ་ནི་ལོ་1་བྱས་ཚར་རྒྱུ་དགོས་ཤག་ར་བ། ད་ལོ་2་3་4་5་བྱས་ཚར་རྒྱུ་ཡིན་ན་ད་ཡིན་པ་བྱས། མང་ཤོས་ལ་ཡ། ད་མང་ཤོས་ལ་འོ་ཉུང་ཤོས་ལ་ཡ་ལོ་1་བྱས་ཚར་རྒྱུ་ཡོད་ན། ཁྱོད་རང་ལ་ཡ་ལི་སེན་སི་མོ་ཨི་ཀོ་ནོ་མིག་ད་ཁོ་རང་སྒོ་རྒྱབ་དགོས་ར་བ། སྒོ་རྒྱབ་དུས་ག་ནས་ལི་སེན་སི་མོ་ཨི་ཀོ་ནོ་མིག་ག་ལ་སྒོ་རྒྱབ། ཨ་ནི་ཁོ་རང་ལ་ཡ་ཁྱེད་རང་ལ་ཡ་ཟླ་བ་1་སྔོན་ལ་ཡ་ནོ་ཊིས་བཏང་དགོས་འདུག་ཁོ་ཡིན་དུས་སྒོ་རྒྱག་ཡ་ཡིན་ར་བ། ལི་སེན་སི་མོ་སྒོ་རྒྱག་ཡ་ལབ་ནའི་རེད། ད་མི་གཉིས་མར་བསྡད་རོགས་གྱིས་ལབ་ནའི་རེད་ར་བ། མི་བསྡད་རོགས་གྱིས་ལབ་ཡ་འདི་ག་རེ་འདུག་ད་མི་ལས་ཀ་ལ་ཡ་འཛུལ་དུས་ག་ནས་ར་བ། ལས་ཀ་ལ་ད་མཐའ་མ་འཛུལ་མཁན་འདྲ་བོ་བརྗོད་ར་བ། འདི་ཚོ་རིགས་དེ་ཚོ་མར་བཞག་གི་འདུག་མར་བཞག་དུས་ག་ལ་ད་དེ་ལ་ག་རེ་ཐོབ་ཐང་འདུག་ལབ་ན་ར་བ། CSP་ལབ་ནི་ར་བ། ཤོ་མཱཇ་རུབ་ཅུར་ཀོན་ཝེག་སི་ནེལ་མེད་པ་བྱས་CSP་ལབ་ནི་ཐོབ་ཐང་ཞིག་འདུག CSP་ལབ་ཡ་འདི་ད་ཁྱོད་རང་ཕོམ་ཤོག་འདི་ཡང་གཅིག་པ་གཅིག་རྐྱང་ཟླ་བ་1་སྔོན་ལ་ཕར་འགྱངས་ར་བ། དེ་ནས་ཁོ་ཚོ་གིས་ཞིབ་འཇུག་བྱེད་ཀྱི་ར་བ། ད་ཁོ་གི་ཚོང་མར་ཉམས་ཡོད་ན་ཁོ་ཚོ་རང་གིས་ཁོ་ཚོང་ཉམས་འདོད་མི་འདོད་ཞིབ་འཇུག་བྱེད་ཀྱི་ཡོད་ས་རེད། འདི་ཚོ་ཞིབ་འཇུག་བྱས་བྱས་ཨ་ནི་ཁྱོད་རང་ལ་CSP་ལབ་ཡ་འདི་གི་དངུལ་ཐོབ་ཀྱི་ཡོད་ན་ར་བ། ཨ་ནི་རུབ་ཅུར་ཀོན་ཝེག་སི་ནེལ་ལབ་ཡ་འདི་ལས་ཀྱི་དངུལ་མང་ང་ཨ་ནི་CSP་ལབ་ཡ་འདི་ལ་རག་གི་ཡོད་ས་རེད། CSP་ལ་ར་བ་ཁྱེད་རང་ཤོག་གུ་ཕིཤ་ཏི་པེ་སྒང་ལ་ར་བ། ཨ་ནི་1700་ཡིན་ན་རེད། 1600་ཡིན་ན་རེད། ག་ཚོད་ཌི་ཀི་ལེར་ཡོད་ན་ཡིན་ད་ག་རང་རག་གི་རེད་ལབ་ཀྱི་འདུག་ར་བ། འོ་འདི་གའི་མཚམས་གཅིག་ལ་ལོ་1་ད་ཉུང་ས་ནས་ཡིན་པ་བྱས་ར་བ། ཁ་ཤས་ལ་ལོ་1་དང་ཕྱེད་ཀ་རག་མཁན་དེ་འདྲས་ཡོད་ས་རེད། འདི་རག་པའི་གི་དུས་ཚོད་རིང་ག་ལ་ར་བ། ཨ་ནི་ཧྥ་རན་སི་ཐ་ཝའི་གི་ཀོང་སའི་ད་ཡོད་པ་བྱས་མཉམ་དུ་ལ་CSP་ལབ་ཡ་ད་ག་རང་གི་ཀོང་སའི་ཅིག་འདུག་ར་བ། འོ་འདི་ཀོང་སའི་འདི་གི་ཟླ་བ་ཟླ་བ་ལ་ཡ་ཁྱོད་རང་ལ་ཨེ་པོན་མེན་ཊི་སྤྲད་འདུག་ཨ་ནི་ཁྱོད་རང་ད་མ་འོངས་པ་ག་རེ་བྱེད་ཡ་ཡིན། སྐད་སྦྱང་ཡ་ཡིན་ན་སྐད་སྦྱང་ཡ་ད་སློབ་སྦྱོང་ག་རེ་བྱེད་དགོས་ནས་ར་བ། ཁོང་ཚོ་གི་ད་CSP་གི་ར་བ། ག་ལབ་དགོས་རེད། ཐོབ་ཐང་ཁྱེད་རང་ལ་ཅིག་ཡོད་ར་བ། རོགས་རམ་བྱེད་ཡ་འདི་ནང་ལོགས་ཚུད་ཀྱི་འདོད་མི་འདོད་ལྟ་བྱས། ཁོང་ཚོ་གིས་རོགས་རམ་བྱེད་ཡ་ད་འདི་འདྲས་ཀྱི་ལུགས་སྲོལ་ཅིག་འདུག་ར་བ། འོ་འདི་འདྲ་རེད་ཤག་ད་འདི་ཚོ་ག་ལབ་དགོས་རེད། ཨ་ནི་ལི་སེན་སི་མོ་ཨི་ཀོ་ནོ་མིག་ནས་སྒོ་རྒྱབ་ཀྱི་ཡོད་ན་ར་བ། ད་CSP་གི་ཐོབ་ཐང་འདི་རག་ན། ཨ་ནི་ག་ལབ་དགོས་རེད། ད་CSP་གི་ཐོབ་ཐང་འདི་ར་བ། ད་ཡར་ཞུས་ནི་ཁྱེད་རང་ལ་ད་ལས་ཀ་མཚམས་བཞག་བྱས་ད་ཡ་ནས་ར་བ། ཁྱེད་རང་ཨེག་སེབ་བྱས་ཤག་ད་ཁྱེད་རང་ལ་CSP་དངུལ་རག་གི་རེད་ལབ་ཀྱི་ར་བ། ཡིན་ནའི་དངུལ་ད་རག་ཡོད་མ་རེད་ད་ར་བ། ཁྱེད་རང་ལ་CSP་ད་རག་ཡ་འགོ་བཙུགས་ཚར་རེད། རག་གི་རེད་ལབ་ནས་ཐག་གཅོད་ཅིག་ཡོང་གི་ར་བ། ཁྱེད་རང་ལ་ཨི་མེལ་སླེབས་ནའི་རེད། ད་ག་རེ་ཡིན་ན་ཡི་གེ་ཅིག་སླེབས་ཀྱི་ར་བ། སླེབས་པ་ད་ཁྱེད་རང་མུ་མཐུད་ནས་CSP་ཟ་ནས་མ་བསྡད་བྱས་ར་བ། ཨ་ནི་ལས་ཀ་ཅིག་འགོ་བཙུགས་ན་ར་བ། ཨ་ནི་ལས་ཀ་འགོ་བཙུགས་པ་ད་སྦྱིན་བདག་གིས་ཁྱོད་རང་ལ་ཀོན་ཊེག་CDE་སྤྲད་ན་ད་སྡོད་མོ་ཟླ་བ་2་ཀྱི་ཊ་རའིལ་པི་རི་ཡོཌ་ད་ཡོད་ར་བ། པི་རི་ཡོཌ་ད་སའི་ལབ་ཀྱི་འདུག་ཡོད་པ་ཡིན་ན་གི་སྦྱིན་བདག་གིས་ཀོན་ཊེག་བཟོས་ན་ཁྱོད་རང་གི་ཀོན་ཊེག་བཟོ་རྒྱུ་འདི་ཏག་ཏག་ཧྥ་རན་སི་ཐ་ཝའི་གི་ཀོང་སའི་ལ་ཨིན་ཕོམ་སླེབས་འགྲོ་ཡོད་ས་རེད། དེང་སང་ཆ་ལ་ར་བ། འདི་སླེབས་དུས་ག་ལ་ཨ་ནི་ཧྥ་རན་སི་ཐ་ཝའི་གི་ར་བ་ཁྱོད་རང་ལ་ཡ་ ཨི་མེལ་སླེབས་ཡོད་ཟེར། ད་ནི་ཁྱེད་རང་ལ་ལས་ཀ་རག་འདུག་ཟེར་བ། འདི་ཡིན་དུས་སྐབས་ལ་ཨ་ནི་ཁྱོད་རང་ལ་ཡ་prime de reclamo ལབ་ནི་རོ། ད་ཁྱོད་རང་CSP ཟ་གི་ཡོད་ན་ར་ད་prime de reclamo ལབ་ནི་ཁྱོད་རང་ལ་ཐོབ་ཐང་ཅིག་ཡོད་རེད་ཟེར་བ། འདི་ཕོམ་ཤོག་འདི་ཁྱོད་རང་རྒྱངས་ལབ་ནི་ཨི་མེལ་ལ་ཡ་ཕོམ་ཤོག་སླེབས་ཡོད་ཟེར་འདུག་བ། ཕོམ་ཤོག་འདི་སྦྱིན་བདག་ཁྱོད་རང་ལས་ཀ་བྱེད་བསྡད་ས་སྦྱིན་བདག་འདི་གིས་རྒྱངས་སའིན་རྒྱབ་དམ་ཕྲུག་རྒྱབ་བྱས་བྱས་རོ། འདི་France Travail གི་ཀོང་སའི་ལ་བཏང་ན། ཁྱོད་རང་ལ་ཡ་prime de reclamo ལབ་ནི་རོ། འདི་ཐེངས་མ་གཉིས་རག་ཡོད་ཟེར་དངུལ་འདི། ག་ཅི་ལབ་ན་ད་ཁྱོད་CSP གི་དངུལ་འདི་ཐོབ་ཐང་འདི་མ་ཟ་བྱས་བསྡད་རོ། དེ་དུས་སྐབས་ནས་ཨ་ནི་ཁྱོད་རང་ལ་prime de reclamo འདི་ཨ་ནི་ཁྱོད་རང་ད་དངུལ་ཟ་ཡ་གི་ཌུ་རེ་ཤན་ཅིག་རོ། དུས་ཚོད་འདི་ལོ་གཅིག་སྡོད་གཅིག་དང་ཕྱེད་ཀ་སྡོད་འདི་གི་པེ་ཤ་བསྡོམས་བྱས་རོ། འདི་ཁྱོད་རང་ལ་དགོང་དག་CDI རག་པ་ད། གལ་སྲིད་ཁྱོད་རང་སྒོར་མོ་7000་ལྷག་ཡོད་ན་ཟ་ཡ་ལ་3500་འདི་སྔོན་ལ་སྤྲད། ཨ་ནི་དགོང་དག་CDI མུ་མཐུད་ནས་བསྡད་ན་རོ། ཟླ་བ་ད་དང་པོ་དགོང་དག་གི་རྗེས་ལ་ཟླ་བའི་གསུམ་པའི་རྗེས་ལ་ཡ་fiche de paie བརྗོད་རོ། འདི་ཀོང་སའི་ལ་ཡང་བསྐྱར་བཏང་ན་ཨ་ནི་prime de reclamo ལྷག་མ་འདི་རག་ཡོད་ས་རེད། འོ་འདི་འདྲ་རེད་ཤག་རོ། ད་ཡིན་ནའི་གི་ཁོང་ཚོ་གི་རྩིས་རྒྱག་སྟངས་འདི་prime de reclamo ལབ་ཡ་འདི་ད་ག་རང་རེད་ཤག་ཁྱོད་རང་དངུལ་ད་ཐོབ་ཐང་ལོ་གཅིག་ཡོད་ན་འདི་ནས་ཕར་དངུལ་མ་ཟ་བྱས་རོ། ཨ་ནི་ད་ཁྱོད་ལས་ཀ་བྱེད་ཤག་རོ། དངུལ་ཟ་ནས་བསྡད་ཡོད་མ་རོ། འདི་ཡིན་དུས་ག་ལ་འདི་གི་དངུལ་འདི་ཐོབ་ཐང་འདི་མིང་ལ་ཡ་prime de reclamo ལབ་ཀྱི་འདུག་རོ། ད་འདི་རྩིས་རྒྱག་སྟངས་ཀྱི་ཁྱད་པར་མང་པོ་ཅིག་ཡོད་ས་རེད། ད་ལྟ་ངས་ངོ་ཤེས་པ་འདི་རོ། ཁ་སང་ཁྱེད་རང་ལ་3500་ཐོབ་ཀྱི་རེད་ལབ་རོ། འདི་ནས་བླུག་ཡས་འདི་སྒོར་མོ་2000་ཚར་སོང་ཞིག་བླུག་མེད་ས་རེད། ལྷག་མ་འདི་ཊེག་སི་ཡིན་ན་ཅིག་རེད་འདྲ་བོ་ཅིག་ལབ་ཡིན་ས་རེད། ཨ་ནི་འདི་དུས་ཁོ་རང་CSP གི་ཀོང་སའི་རྩ་ལ་བཅར་འདུག་བཅར་དུས་ག་ལ་འདི་འདྲ་ཊེག་སི་འདི་འདྲ་ག་ཡེ་མ་རེད། CSP རང་གི་རྩིས་ཁྲ་འདྲ་བོ་ཅིག་ག་རེ་ནོར་ཡིན་ན་ནོར་ཡིན་གྱི་རེད་ལབ་ནི་རོ། རྗེས་ལ་ནི་ཁྱོད་རང་ལ་ཨིན་ཕོམ་བྱེད་དགོས། 3500་བྲིས་ཡོད་ན་3500་རང་རག་གི་རེད་དེ་འདྲ་ལབ་ཤག་ཡིན་ནའི་ངའི་རོགས་པ་གཅིག་འདི་སྔོན་ལ་རོ། ཨ་ནི་ཁོ་རང་3500་རག་གི་རེད་ལབ་རོ། དེ་ནས་ལྷག་མ་ཞུ་ཞུ་ག་ཚོད་རེ་ཅིག་བཅད་བྱས་རག་འདུག་རོ། ཡིན་ནའི་ཁོ་རང་CSP ཀོང་སའི་དང་དེ་འདྲའི་རྩ་ལ་བཅར་མི་འདུག་འོ་འདི་འདྲ་རེད་ཤག་འདི་ཡིན་དུས་ག་ལ་ཨ་ནི་ངེད་ཀྱིས་གཙོ་བོ་ག་རེ་ཞུ་ཡ་ཡིན་ལབ་ན། རྒྱ་མིའི་ཟ་ཁང་སྒོ་བརྒྱབ་བྱས་ཁྱོད་རང་ཤོག་གུ་སྟོང་པ་སྤྲད་ནི་རོ། ད་དེ་ལ་སའིན་བརྒྱབ། ང་ཟ་ཁང་སྒོ་རྒྱག་ཡ་ཡིན་ལབ་ན་རོ། ཨ་ནི་ཁྱོད་རང་སའིན་རྒྱག་ཡ་ཡོད་ས་མ་རེད། ཁོ་ལ་ཡ་ད་དཔལ་འབྱོར་ཉམས་རྒུད་ཐོག་ནས་སྒོ་རྒྱག་གི་ཡོད་ན། ཨ་ནི་licenciement économique ཆ་ནས་ཁྱོད་རང་སྒོ་རྒྱག་གི་ཡོད་རེད། ང་ལ་ནི་CSP གི་ཐོབ་ཐང་ཡོད་རེད་ལབ་ནས་ཕར་ལབ་དགོས་ཀྱི་ཡོད་ས་རེད། འོ་འདི་ག་རེ་འདུག་ལབ་ན་CSP ལ་ཐོབ་ཐང་ཞུ་ཡས་ད་འདི་ཚང་མ་རོ། ཨ་ནི་ད་ཁ་ས་གཉིས་ཀ་མོས་མཐུན་མེད་པའི་ཐོག་ནས་ད་ཁྱོད་ལས་ཀ་བྱེད་འདོད་ཡོད་ནའི་ཁོ་སྒོ་རྒྱག་དགོས་རོ། དེ་ཡིན་དུས་སྐབས་ལ་ཨ་ནི་སྦྱིན་བདག་རང་ཉིད་ཀྱིས་བཟོ་དགོས་ཀྱི་ཡོད་ས་རེད་ཚང་མ། ཧོ་ད་འདི་བརྙན་ཐུང་འདི་དཀྱིལ་མ་ལ་ཡ་གཅིག་བཀག་དགོས་ཆགས་སོང་། ང་ཚོ་འདི་མེན་གེ་ཊི་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་ནས་ཡང་མི་ཚང་གཉིས་བསྡད་ཀྱི་ཡོད་རེད། ཁོ་རང་ཡ་ག་རི་བདག་ཡ་བྱས་བྱས་འདི་ནས་ཡང་སླེབས་སོང་། ཨ་ནི་སྒོ་ཕྱེ་བྱས་ཨ་ནི་ག་རི་ཡ་བདག་སོང་། འོ་ད་འོ་འདི་ཞུ་ཡ་ཡིན། ཁྱེད་རང་ཚོ་རྒྱ་མི་ཟ་ཁང་ག་པར་ལས་ཀ་བྱེད་ཀྱི་ཡོད་ནའི་རོ། ད་ཉེ་ཆར་སྤུ་གུ་ཅིག་ལ་འདི་འདྲ་བྱུང་ཤག་ཤོག་གུ་སྟོང་པ་སྤྲད་རོ། ཁོ་འདི་ནང་ལ་རྒྱ་མི་ཟ་ཁང་ནང་ལས་ཀ་བྱེད་མཁན་སྤུ་གུ་ལྔ་ཡོད་ས་རེད། ལྔ་ཡོད་དུས་ག་ནས་ཨ་ནི་ཁོ་ཚོ་ལ་ཡ་ད་ཤོག་གུ་སྟོང་པ་ལ་སའིན་རྒྱག་ལབ་འདུག་རྒྱག་ལབ་དུས་སྤུ་གུ་འདི་ང་ལ་ཚུར་ཕོན་སླེབས་སོང་། འདི་འདྲ་ལབ་ཀྱི་འདུག་ག་འདྲ་རེད་ལབ། ངས་ཁོ་རང་ལ་ལབ་ཡིན་ད་རོ། འདི་འདྲའི་འགྲོ་སྟངས་འདི་འདྲ་འདི་འདྲ་རེད་ལབ་ཡིན་རོ། ཡིན་ནའི་གི་ཨ་ནི་ཁོ་ཚོ་སྤུ་གུ་ལྔ་ནས་སྤུ་གུ་བཞི་གིས་སའིན་རྒྱག་ཚར་འདུག་ཟེར། ཨ་ནི་ཁོ་སའིན་མ་རྒྱག་ནས་ཏིས་བསྡད་དུས་ག་ལ་རོ། ཨ་ནི་རྒྱ་མི་སྦྱིན་བདག་འདི་རླུང་འཚུབ་འཚུབ་བྱེད་ཀྱི་འདུག་ལབ་ཟེར་རོ། རླུང་འཚུབ་འཚུབ་བྱེད་དུས་ག་ནས་ཁོ་ལ་ག་རེ་ལབ་ཀྱི་འདུག་ལབ་ཟེར་ལབ་ན། ཁྱོད་སའིན་མ་རྒྱག་ན་དེ་རིང་རང་དེ་ཉག་ཁོ་རང་མ་གོ་རྒྱུགས་ལབ་ཀྱི་འདུག་ཟེར། ངས་ཁོ་ལ་ལབ་ཡིན་རོ། ཁྱོད་རང་ལས་ཀ་བྱེད་ས་ནས་ཡ་ཐག་རིང་ལོས་རེད་ལབ་ཡིན་པ། པེ་རིས་ནང་ལོགས་ལ་ད་ཚུར་སླེབས་དགོས་རོ་ཉལ་ས་བསྡད་ས། ཨ་ནི་ཆུ་ཚོད་1་རེད་ལབ་ཟེར། ཨ་ནི་ཆུ་ཚོད་1་ཟེར་ན་ད་གང་མི་འདུག་ཨ་ནི་ཐོབ་ཐང་འགྲོ་སྟངས་འདི་འདི་འདྲ་འདི་འདྲ་རེད། ད་ཁྱོད་རང་France Travail ལ་རྒྱུགས། ཡང་མིན་ན་Inspection du Travail ལ་རྒྱུགས་ལབ་ཡིན་རོ། Inspection du Travail ལབ་ཡས་དེ་ཚོ་ལ་འདི་འདྲ་རེད་འདུག་རན་དེ་བུ་མེད་ན། ཧོ་ད་Inspection du Travail ལབ་ཡས་དེ་འདི་འདྲ་རེད་འདུག་རན་དེ་བུ་མེད་ན་མི་འདྲ་ནི་ཡ་ཁ་ཐུག་འཛུལ་ཡས་དེ་འདྲ་ཡོད་ས་མ་རེད། དེ་ཡིན་དུས་ཕོན་བཏང་བྱས་སོ་སོ་སོ་གི་ཌི་པཱར་མེན་ཊི་ལ་ཡ་Inspection du Travail ཡོད་རོ། དེ་ཚོ་ལ་ཨེ་པོའིན་མེན་ཊི་ལེན། གནས་སྟངས་དེ་ཚོ་ཡ་ཞུ་དགོས་ཀྱི་ཡོད་ས་རེད། France Travail འདྲ་བོ་ཡིན་ན་ཁ་ཐུག་བཅར་ཡ་ཡོད་རོ། France Travail ཚང་མ་ལ་ཡ་ཞོགས་ཀས་ཆུ་ཚོད་9་པ་ནས་དང་པོ་བར་དུ་རོ། ཨེ་པོའིན་མེན་ཊི་མེད་བྱས་ཡ་འཛུལ་ཡ་ཡོད་རེད། sans rendez-vous ལབ་ཀྱི་རོ། ཡ་འཛུལ་ཡ་ཡོད་རེད། འདི་དུས་ཞུ་ཡ་ཡོད་ས་རེད། ད་ཀོང་སའི་དང་ཞུ་ས་འདི་ཡག་པོ་ཅིག་ཁེལ་ན་ཁོང་ཚོས་རོགས་པ་བྱེད་ཀྱི་ར། འདི་མེད་ན་Inspection du Travail རང་ལ་འགྲོ་ན་ཨ་ནི་ཁྱོད་རང་ལམ་ཁ་ཅིག་ཐོན་ཡ་ཡོད་རེད་དོ། འོ་འདི་འདྲ་རེད། ཨ་ནི་ཐོབ་ཐང་འདི་ངས་སྒང་འདི་བཤད་བཞག་ཡོད་རོ། ཨ་ནི་འདི་སྐབས་ལ་ཡ་སྤུ་གུ་ཚང་མ་སའིན་རྒྱབ། མི་བཞི་སའིན་རྒྱབ་རོ། ད་མི་གཅིག་སའིན་རྒྱབ་མེད་དུས་ཨ་ནི་རྒྱ་མི་སྦྱིན་བདག་འདི་རླུང་འཚུབ་འཚུབ་བྱས། ཨ་ནི་ཁོ་རང་སྤོ་རོ་དཀར་པོ་འདྲ་བོ་ཐོན་བསྡད་འདུག་ས། ཨ་ནི་གཙོ་བོ་འདི་ཚོ་ད་ངེད་ཀྱི་Inspection du Travail, France Travail ད་ལས་ཀ་མཚམས་བཞག་ན་ཡ་licenciement économique, rupture conventionnelle ད་འདི་ཚོ་ཚང་མ་སྐད་ཆ་བཤད་ཡ་ལ་གཙོ་བོ་ག་རེ། ཧྥ་རེན་ཆི་སྐད་ཡག་པོ་དགོས་ཀྱི་རེད་ད། ཧྥ་རན་སི་ནང་ལོགས་ལ་སླེབས་བྱས་རོ། དང་པོ་མི་གསར་པ་སུ་ཡིན་ནའི་གི་ཨ་ནི་ ཁྱོད་རང་ད་ཤོག་གུ་མ་རག་སྔོན་ལ་ལས་ཀ་ལ་བྲེལ་བ་མ་བྱེད་ཡ་བྱེད་རོགས། སྤྱིར་བཏང་ད་མང་ཆེ་བུ་ལོན་གཡར་ནས་སླེབས་རྒྱུ་འདྲ་བོ་ཡིན་དུས་ཡང་ག་ལབ་དགོས་རེད། སྐད་སྦྱང་ཡ་ད་དེ་འདྲ་ལ་ཡ་ནི་བུ་ལོན་འདི་ལ་ཡང་སྐྱེད་ཀ་ཅིག་ཕར་བསྡད་དུས་རྒྱ་མི་ཟ་ཁང་ཨོབ་ཤན་འདི་ད་ཡག་ཤོས་མཐོང་བྱས་འགྲོ་ཤེས་ཡོད་རོགས། འདི་ཡིན་དུས་ག་ལ་སྐད་སྦྱང་ཡ་འདི་དཔེ་གལ་ཆེན་པོ་རེད། ད་གནས་སྟངས་འདི་འདྲ་ཆགས་དུས་ག་ལ་རོགས། ཁྱོད་རང་མཉམ་དུ་ལ་སྐད་སྒྱུར་ཉི་མ་ད་སྐད་ཅིག་བྱེད་བསྡད་མཁན་ཅིག་སླེབས་མ་རོགས། འདི་མེད་དུས་ག་ནི་སྐད་འདི་དཔེ་གལ་ཆེན་པོ་རེད། ནི་སྐད་ཚང་མ་སྦྱངས་ཡོད་ན་ཁྱོད་རང་ཐོབ་ཐང་རྩོད་ཡ་ད་ག་རེ་ཡིན་ན་གས་ནི་ལས་སླ་ཡོད་རེད་ལབ་ཡ་ཡིན། འདི་ཉིན་མོ་འདི་ད་ལྟ་རྒྱ་མི་ཟ་ཁང་ལ་མི་བཞི་གིས་སའིན་རྒྱག་ཚར་དུས་ཨ་ནི་སྤུ་གུ་མཐའ་མ་འདི་གས་རོ། ཁོ་རང་སའིན་རྒྱག་དགོས་ཐུག་ཤག་ད། རྒྱ་མི་སྦྱིན་བདག་འདི་རོ། ཨ་ནི་ང་མཉམ་པོ་སྐད་བཤད་བཅུག་སོང་། སྐད་བཤད་དུས་ག་ལ་ཉིད་ཀྱི་ཐོབ་ཐང་འདི་ཚོ་ཚང་མ་ཨེ་འདྲ་ཨེ་འདྲ་ཡོད་རེད། ཁྱོད་ཨེ་འདྲ་ག་འདྲ་བྱེད་ནས་ཚང་མ་ལབ་དུས་ག་ལ་རོ། རྗེས་ལ་ཁོ་རླུང་འཚུབ་འཚུབ་ཕྱིན་ཕོན་བཞག་སོང་ད་རོ། བཞག་དུས་སྐབས་ལ་ཁོ་གིས་ཨ་ནི་སའིན་རྒྱག་གི་མེད་ལབ་རོ། ཁོ་ད་དར་སི་ཁོ་ར་ལོས་མིག་ཁོ་ར་མིག་ཆུ་གང་བྱེད་འདུག་ཟེར། རྒྱ་མི་སྦྱིན་བདག་དེ་པི་ཤ་ཁོ་ར་མེད་ལབ་ནི། སོ་སི་ཏེ་ལས་པི་ཤ་ཡོད་མ་རེད། ང་ལས་པི་ཤ་མེད། ག་འདྲ་སྤྲད་འོར་ལབ་འདུག་ཟེར། མཐའ་མ་མཐའ་ཤུལ་དེ་ཁོ་རང་ད་མི་གཞན་པ་དེ་ཚོ་གདོང་པ་དེ་ག་ལ་འོར་ལྟ་བྱས་ནི་སའིན་རྒྱབ་ཚུར་སླེབས་ཤག་རོ། ཨ་ནི་རྗེས་ལ་ཁོ་རང་ཧ་གོ་ཡ་ལ་རྒྱ་མི་སྦྱིན་བདག་དེ་ལ་ཡ་ཟ་ཁང་གཉིས་ཡོད་ཟེར། ཟ་ཁང་གཅིག་སྒོ་བརྒྱབ་གཅིག་སྒོ་ཕྱེ་ཡོད་ཟེར་རོ། གཞན་པ་དེ་ཚོ་སའིན་རྒྱག་དུས་སྐབས་ལ་རོ། ཨ་ནི་ད་ཁོ་རང་གོ་ཡ་ལ་ར་ད་ཡང་འདི་ཏན་ཏན་ཡིན་མིན་ངས་ཧ་གོ་མེད། ཁོ་ང་ལ་ག་ལ་ཟེར་ལབ་ན་གཞན་པ་དེ་ཚོ་སའིན་ག་ཅིག་རྒྱག་ཤག་ལབ་ན་ཁོ་ཚོ་མུ་མཐུད་ནས་ཕ་གིའི་ལས་ཀ་སྤྲད་འོ་ལབ་ནི་ཧ་གོ་ཡོད་ས་རེད་ལབ་ཡོད་ས་རེད་ཟེར་རོ། ཨ་ནི་ཁོ་རང་སའིན་མ་རྒྱག་དུས་ཁོ་ལ་ལས་ཀ་མུ་མཐུད་ནས་རག་ཡོད་མ་རེད། ཨ་ནི་ཁོ་རང་ག་ལབ་དགོས་རེད། ཌི་མི་ཤོ་ནེ་ཆ་ནས་སླེབས་རེད་ད། ཌི་མི་ཤོ་ནེ་ལབ་ན་རོ་རེ་ཛིག་ནེ་ཤན་སྤྲད་ནས་སླེབས་རེད་ད། ཨ་ནི་ཁ་ཁུ་ཞིག་ཐོབ་ཐང་ཡོད་མ་རེད་ད། འོ་འདི་འདྲ་རེད་ད། རྒྱ་མི་སྦྱིན་བདག་གིས་ཁྱོད་རང་ཁོ་རང་ཟ་ཁང་དཔལ་འབྱོར་ཉམས་རྒུད་ཐོག་ནས་སྒོ་རྒྱག་གི་ཡོད་ན་རེད་རོ། ལི་སེན་སི་མོ་ཨི་ཀོ་ནོ་མིག་ཐོག་ནས། ཨ་ནི་རྦད་ཁོ་རང་སྒོ་རྒྱག་གི་ཡོད་ན་རེད། ཨ་ནི་ཁྱེད་རང་ཤོག་གུ་སྟོང་པ་ལ་སའིན་རྒྱག་བཅུག་ན་སའིན་རྒྱག་ཡ་ཡོད་མ་རེད། ཨ་ནི་ཐོབ་ཐང་འདི་ཚོ་རྩོད་ཡ་གི་ཐབས་ཤེས་བྱེད་དགོས་རེད་ཞུ་ཡ་ཡིན། དེང་སང་ཆ་ལ་ཡ་ཟ་ཁང་མང་པོ་པས་རྒྱ་མི་ཟ་ཁང་མ་འགྲོ་བྱས་སྒོ་རྒྱག་གི་ཡོད་ཟེར་འདུག་ཧྥ་རན་སི་ནང་ལོགས་ལ། ཡིན་ནའི་གི་ངས་ལམ་སྟོན་བྱས་བྱས་མི་ད་རེ་གཅིག་རེ་གཉིས་ལ་ཨ་ནི་CSP་གི་ཐོབ་ཐང་རག་ད་ལྟ་དངུལ་རག་ཡ་ད་པི་རིམ་དེ་རེ་ཀླ་སི་མོ་རག་ཡ་ད་འདི་འདྲས་ཀྱི་གནས་སྟངས་མང་པོ་འདི་འདྲས་བྱུང་ཤག་རོ། འདི་ཡིན་དུས་ངེད་ཀྱི་བརྙན་ཐུང་འདི་ནི་ཁྱེད་རང་ཚོ་ལ་ཡ་ཕན་ཐོགས་ཡོང་ཡ་གི་རེ་བ་ཡོད། ཨ་ནི་ང་རང་ལས་ཀ་སྐབས་ལ་ཡ་བརྙན་ཐུང་ཅིག་བཟོ་ཡ་གི་ཐབས་ཤེས་བྱེད་ཡིན་ཏེ་ཨ་ནི་མུ་མཐུད་འགྲོ་ཐུབ་མ་སོང་རོ། མཚམས་ལོ་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན།